གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་བོད་ནང་ནས་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་8ཡས་མས་ཤིག་ལ་བོད་ཀྱི་སྐད་ཡིག་སློབ་གསོའི་སྐོར་གྱི་ཐོབ་ཐང་འཐབ་རྩོད་པ་དང་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་སོ་སོ་ཡི་ཕ་ཡུལ་སྐྱེ་རྒུ་མདོ་རང་ཁྱིམ་ནས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་གང་དུ་ཡོད་མེད་དང་གནས་སྟངས་ག་འདྲ་ཆགས་ཡོད་མེད་སོགས་ཤེས་རྟོགས་བྱུང་ཐུབ་མེད་པ་རེད། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། བཀྲ་ཤིས་དབང་ཕྱུག་ལགས་ནི་སྲིད་འཛིན་བཀག་ཉར་བྱས་པའི་ཉེས་མིང་འོག་འཛིན་བཟུང་ཐེབས་ཡོད་པ་དང་། རྒྱ་ནག་འབྲེལ་ཡོད་ལས་ཁུངས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ལ་གཞུང་གིས་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་དོན་ལ་ཇུས་གཏོགས་བྱེད་མི་ཆོག་ཅེས་ཉེས་བརྡ་བཏང་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་སྔ་རྒྱ་ནག་གཞུང་གིས་མི་རིགས་རང་སྐྱོང་ཁུལ་གྱི་བཅའ་ཁྲིམས་ནང་ལྟར་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་ཞུ་གཏུག་གནང་ཡོད་པ་མ་ཟད། པེ་ཅིང་དུ་ཡོད་པའི་ནིའུ་ཡོག་གི་དུས་བབ་ཀྱི་ཡན་ལག་ལས་ཁུངས་ལ་བོད་ནང་གི་སློབ་གསོ་ཡི་དཀའ་ངལ་འགྲེལ་བརྗོད་བྱས་ཏེ་ཕྱིར་བསྒྲགས་བྱས་ཡོད་པ་ལ་བརྟེན་ནས། 2016ལོ་ནས་2021ལོའི་བར་ལོ་ལྔ་ཙམ་གྱི་རིང་ལ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་མྱོང་ཡོད་པ་མ་ཟད། གློད་གྲོལ་ཐོབ་རྗེས་ཁོང་གི་འགྲོ་འདུག་ལ་རང་དབང་མེད་པར་ཡང་ནས་བསྐྱར་དུ་བཀག་སྐྱིལ་དང་འདྲི་རྩད་གཅར་རྡུང་བྱེད་དགོས་པའི་གནས་ཚུལ་ཐོན་ཡོད་པ་རེད།